མང་པོ་ལ་ཟ་མ་མང་པོ་ལ། ངོ་མ་ར་བྱ་ཚུལ། འབུམ་དེ་འདྲ་ཞིག་ཏུ་ཁ་ཅིག་ཀྱང་འབུམ་རག་རོགས་གོ་ཅིག་ཀྱང་མ་རེད། ད་ཁྲི་གཅིག་ཆ་ཡོད་ད། ཁྲི་གཅིག་50་100་བྱས་ན་གང་ཁྲི་གཅིག་ཆགས་ར། ཁྲི་གཅིག་ཆགས་མ་མེད་ན་300་ཆགས་འགྲོ། ཨོ་ཚང་མ་ཚང་བཀྲ་ཤིས་བདེ་ལེགས། ད་དེ་ཞོགས་པ་ཆགས་སོང་ཨ། ཨ་མ་ང་ཚོའི་ཅ་ལག་ཁྱེར་ཆ་ཚང་རེ་ཌི་རེད་ཤག་ཉི་མ་དེ། ཨོ་ཨ་མ་ལ་ད། རེ་ཞིག་དེ། ནང་ཚང་མ་ཕི་ཏར་ཕི་ཏར། པཱ་ལགས་མ་ནི་གི་འགྲོ་ཡ་རེད། པཱ་ལགས་ཞོགས་ཇ་ཟ་དུས་ཤི་ར་ཉི་ཇ། པཱ་ལགས་ཟས་མེད་ག་ལ་ད། པཱ་ལགས་སྒོ་ང་ཅིག་ཟ་སོང་ན། པཱ་ལགས་ཞོགས་ཇ་ཟ། པཱ་ལགས་ད་གཞིས་ཆགས་གཡུག་འགྲོ་ར་དགའ་དུས། གཞིས་ཆགས་གཡུག་ནི་ག་ཞིག་འགྲོ་བ་རེད་མེད། གཞིས་ཆགས་གཡུག་ནི་ག་ཞིག་སོར་དེ་གང་འགྲོ་གི་མ་རེད་ད། གཞིས་ཆགས་རྒྱལ་བ་རིན་པོ་ཆེ་གི་བན་དར་གཞིས་ཆགས་རྒྱལ་བ་རིན་པོ་ཆེ་གི་ངལ་གསོ་སྔོན་མ་ཡིན་ན་ངལ་གསོ་རྒྱག་ས་ཡིན་གསུང་གི་ཡོད་རེད་ད། ད་ང་ཚོ་སོར་དེ་མེད་ར་ད། ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཡས་མི་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་བན་དར་ད་ང་ངལ་གསོ་རྒྱག་ག་ལེན་ཡིན་གསུང་གི་ཡོད་རེད་ད། ད་དེང་སང་ག་མེད་ད། ད་བན་དར་གཞིས་ཆགས་སྐམ་པོ་སྐམ་པོ་ཆགས་རེད། ཨ་མ་བན་དར་གཡུག་འགྲོ་ར་ག་འདྲ་རེད་ཚོ། ཚོ་བ་ག་ར་མ་ལས་ར་ཉི་མ་15་ནས་འདྲ་ཞུ་ཞུ་ར་ང་བེད་འགྲོ་ཅིག་འགྲོ་ར་བ་སྐད་ཆ་ར། ཚོ་བ་ངའི་ཚོ་བ་ལ། ངའི་ཚོ་བ་ད་ང་དེ་མདང་དགོང་འཇིགས་མེད་ཀྱི་ཤིང་སྡོང་དཀའ་ལས་ཞུ་རྒྱག་སོང་མེ་ཏོག་འདི་སྐམ་གི་རེད་ཁྲམ་ནི་སེམས་ཁྲལ་ཞུ་འདུག་ཞོགས་པའི་དགོང་དག་ཆུ་ལེན་དུས་ཆུ་མ་བརྒྱབ་ན་ར། ཆུ་དུས་ཚོད་ནི་ཆད་འགྲོ་གི་རེད་བ། ཆུ་ལ་སྒུག་ཨ་ལས་ཡོད་མ་ར། སེམས་ཁྲལ་ཅི་ཡང་མ་རེད། འཇིགས་མེད་ཏག་ཏག་བྱེད་རེད་པ་ལ། ཆུ་ལ་སྒུག་ཨ་ལས་དེ་འདྲ་ནི་མེད། ཏིས་སྒུག་ཨ་ལས་ན་འགྲིག་མ་རེད་བ། དེ་འཇིགས་མེད་ཏག་ཏག་བྱེད་རེད། ཆུ་ཚོད་4་པ་དང་ཞོགས་ཀ་ཆུ་ཚོད་6་པ་ར། ཨ་ནི་ཨ་མ་ཁྱོད་རང་། སེམས་ཁྲལ་ ད་སེམས་ཁྲལ་མི་འདུག་ལས་འཇིགས་མེད་ཡོད་ར། འཇིགས་མེད་ཏག་ཏག་བཟོས་ར། ང་ཚོ་ལས་དེ་མེ་ཏོག་ཁྲ་ནི་ངའི་སྐད་ཅིག་ཆགས་ར་བཟོས་ར་མེ་ཏག་ཏག་གོ་ར། མེ་ཏོག་མ་སྐྱེས་ན། མེ་ཏོག་ག་རེ་འདུག་ཨ་ནི་འདི། རྫུན་མ་འདི་ག་བཞག་འདུག་ཨ་མ་ལས་དུ་མ་འདི་ཚོ་ག་ར། མེ་ཏོག་མ་སྐྱེས་ན་འདི་འདུག་ཨ་ནི་འདི། འདི་ཚོ་དང་འདི་ཚོ་འབྲིང་བཞག་ར་མ་ར། ཕར་ད། མེ་ཏོག་སྤྲིན་ག་འདྲ་ཡིན་ནོ་ཕར་ད་འབྲིང་བཞག་འདི་འདུག་འདི་ཕར་འབྲིང་བཞག་ར་ནི། མ་རེད། ད་ང་ཚོ་འགྲོ་གི་རེད་ས་ནི་ག་ལེ་རེད། ཡ། ད་ཚོ་བ་དཔེ་ག་གི་འདུག་རྔམ་དེ་ཚོ་ན་འདྲ་འདུག་དེ་ཅིག་རེད། ང་རྔམ་དེ་ཞིག་ད། ད་དགའ་རབ་རིན་པོ་ཆེ་རྗེ་ང་ཚོ་ལ་སྐྱབས་ཆེ་ད་དབང་ཐོབ་གི་རེད། ཆོས་གྲོགས་ཚང་མ་ཡང་ཐུག་གི་ར་སྐྱིད་པ་ལ། ཆོས་གྲོགས་མང་པོ་སྤེལ་ད་ཆོས་གྲོགས་གསར་ཐུག་ཡ་ད་ཁ་ཚ་ང་ཚོ་ཧོང་སུ་དང་། ཀོ་ལི་གར་བེ་ལ་ཀོ་པེ་ཚོ་ད་ང་ཚོ་ད་ཁ་ཚ་མཉམ་དུ་ཡོད་ར། ད་ཕར་སྤོན་ཊ་གཞིས་ཆགས་ནས་ཡོད་རེད། བདེ་སྐྱིད་གླིང་ནས་ཡོད་ཀྱི་རེད། ཕལ་ཆེར་ཨ་ནི་ག་རེ་ཟ་ཡང་། ཅི་ག་རེ། ག་རེ་ཟ་ཡང་བ་ལུ་བ་ལ་ཅི་ལ་ཟ་ཨང་། ད་མང་པོ་རེད་ད་ཤོག་ད། དགའ་རབ་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ལབ་རོགས་བྱེད་ལོ། ཁོ་ཡ་རབས་ཀྱི་བཀྲ་ཤིས་བདེ་ལེགས་ལབ་ལོ། ཡ་དངོས་གནས་ལན་ད་ཚེ་ཆེན་པོ། ཡ་ཡ་ཡ་ང་རིན་པོ་ཆེ་སྐུ་མདུན་བཅར་ས་ར་ནི་ངས་ཞུས་བ། རིན་པོ་ཆེ་ལ་ཞུས་ཡ་རེད་ངས། རིན་པོ་ཆེ་ལ་ངེས་པར་དུ་ལོ། ད་དེ་ངེས་པར་དུ་ཡིན་ད་ལོ། ཨ་མ་ལ་རུ་ཆུ་ལ་ཡོད་རོ། ད་ཉི་མ་ང་ཚོ་རྡོ་རྗེ་གདན་ལ་ཡང་དཀའ་ལས་དཔེ་འདུག་ད་བཅར་ཡ་ལས་སླ་མི་འདུག་ད། ང་ཚང་མ་ཅིག་འཛོམས་དེ་དུ་འགྲོ་ཡིན་པ། ཨ་གི་ས་དེ་འབྲོག་པ་གི་མི་འདུག་ད་དེ་ཞབས་ཕྱི་དེ་འདྲ་ཡིན་ས་ར། ལས་སླ་བཅར་བཅུག་གི་མི་འདུག་ཅི་མི་ཡོད་ད་གི་འདུག་ང་མགྱོགས་ཀྱི་ད་ང་བཅར་ཡ་རམ་བྱས་ན་ངས་ཤུབ་ཆ་དེ་མགྱོགས་མགྱོགས་ཕུད་བཅུག་ཡིན་པ། འདི་ཕུད་ད་ལེ་ང་འདི་བྱས་མེད་ལེ་ར། ཕུ་རོ་ཅིག་ད་ལམ་པ། འདི་ཕུད་ས་ཕྱག་མཛོད་རོགས་རོགས་པ་ཡིན་ས་ད་འདི་འདྲ། གཞན་རྗེས་བཅུག་མིན་ད་ལེ་ལོ། ད་འདི་པཱ་ལགས་མང་ཅིག་དང་པོ་བེག་གཉིས་ཡོད་ད་ད་ཁ་དེ་རིང་ག་ཚོད་བྱས་སོང་། ད་ད། དང་པོ་འདི་མ་རེད། ཁ་སང་འདི་མ་འདི་གཅིག་དང་འདི་གཅིག་མ་དེ་ཡོད་མ་རེད། ད་ད་རིང་དེ་ཐེ་ཨ་སེ། འདི་ནི་དཔེ་ཆ་ནི། ངས་ད་ཡང་པོ་རེད་ཟེར་ཅ་ལག་ཚང་མ་འདི་ཆུང་ཆུང་རྐྱང་རྐྱང་ཟེར། ད་མགྱོགས་པོ་མ་ཐོན་ན་ད་རུང་བེག་གཅིག་ཆགས་རེད་ད། ད་ལྟ་མགྱོགས་པོ་མ་ཐོན་ན་ད་དུང་བེག་གཅིག་ཆགས་རེད་ཟེར། ཕྱི་མའི་རྒྱ་དང་པོ་ཆུ་བདུན་པ་ལ་ཟ་བ་ད་ལས་མི་འདུག་ཁོ་ཚོ་ཆུ་ཚོད་8་དང་ཕྱེད་ཀ་ཙམ་འགྲིག་ཡིན་ཟེར། ཡ་ཡ། ཤོག་ཨ་མ། སྤོས་བླུགས་ས་ག་ཡོད་རེད། ཨམ་བལ་འགྲོ་ར། ཁ་ཏ་ཅིག་ཕིའུ་འཁྲབ་དེ་ཤ། ཕིའུ་ཤེས་མདོག་ལ་འཁྲབ་དེ་ཤ། ཀི་ཁ་ཅིག་ཏའིཊ་པེ་དམ་སྐད་འདི་ད། ཕ་སི་དང་ཡ་ཟེར་ད། ཕ་སི་དང་ཡ་ཟེར། བྱས་མ་ད་ཚོད་ཚོད་བྱེད། ཚོད་ཚོད་བྱེད། ཨ་ནི་ཤོག་པ་ལ་ཤོག་ཡ། ཆུ་འགྲོ་བྱེད་ན། པ་ལ། པ་ལ། དང་པོ་ཁ་ཏ་ཁྱེར་ནས་ཤོག་ད་ནི་བཅར་འདྲི་བྱེད་དང་། ཁ་ཏ་འདི་གུ་རུ་མ། ལེས་པ་ལ་ལེས། ཡ་ད། ཆོག་པ་ཞིག་ཡིན་ན། གྲོགས་མ་རྒྱག་གི་རེད་ད། ཆོག་པ་རྒྱག་ཡིན་ན་ལྟ་བ་རྒྱག་ཧེ། ཆོག་པ་རྒྱག་ན། ཆོག་པ་རྒྱག་ཡིན་འགྲོ། No, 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 no. ཆོག་པ་རྒྱག་ཡིན། ལམ་ལ་ལྕགས་པོ་ཞིག་ལ། ཁ་ཅིག་ཝེ་ཁ་ཏ་གྱོན་མ་རེད་པ་ལ། མ་མ་ལེ་ཨ་ཆེ། ཁ་ལ་གྱོན་མེད། མ་ལེ་ཨ་ལེ་མ་རེད། ཁ་ཏ་ནི་འདི་ཡ། བྱིང་པ། གྱོན་མ་རེད་ཅེ། གྱོན་མེད། པ་ལ་རྐང་ཚུགས་འདི་བཞག་ཐུབ་མ་སོང་། ཚང་མ་ཨ་མ་གི་ད་འདི་དགོན་པར་ད། ཨ་མ་གི་ད། ད་འདི་ཡིད་ཆེས་བྱེད་ས་ལ། ཡིན་ནི་ཐེ་ཚོམ་མེད་པ་ཡིད་ཆེས་ས་ང་ཚོ་ཡི་ད། ད་ང་ཚོ་ད་ལྟ་ག་བ་སྡོད་ན་ང་ཚོ་ལ་ད་བདེ་བ་ག་རེ་ཐོབ་ཀྱི་ཡོད་ན། བྱིན་རླབས་ཆེན་པོ་དཔེ་ར། ང་ཚོ་འདི་བྱིན་རླབས་ཆེན་པོ་དཔེ་དེ་ནང་ང་ཚོ་ཡི་ང་ཚོ་འདི་ཅིག་ཚོར་སྣང་ལོགས་ཤིག་ལ་དགོན་པ་ན་ར། འོ་འདི་ཨ་མ་ཡི་འདི་ད་རང་བཞག་ཡིན་ལ་ས་ར། པ་ལ་ཡི། འདི་རང་བཞག་ཡིན་ལ་ས། བྱིན་རླབས་ཆེན་པོ་ལོགས་ཀ་འདུག་སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་སེམས་ཅན་ཐམས་ཅད་བར་ཆད་མ་བྱུང་བེག་ཁེ་ས་ར། ཀེ་འདི་ཆེ་ས་མ་ར་ཆེ་གི་མ་ར། ཡ་སི་རྒྱུ། ཡ་ད། ད་ང་ཚོ་མོ་ཊ་སྒུག་ཡ་ཆེ་ར་མོ་ཊ་སླེབས་ར་ནི། ཨ་མ་ཡ་ཨ་མ་གི་ཨ་མ་གི་ཨ་མ་ལ། བའི་ལ་ལེས། ག་འགྲོ་ཡིན། སྤོན་ཊ་ལ་འགྲོ་ཡིན་ཨ་མ། སྤོན་ཊ་ལ། སྤོན་ཊ་ཞེས་བྱ་སྙེ་མ་བསྟན་བསོད་ནམས་དང་དབྱངས་སྒྲོན་གྱི་སློབ་གྲྭ་ཅིག་ཡོད། སྤོན་ཊ་ལ་ས་ཅིག་ཡོད་ཨ་མ། ད་མཐོང་གི་རོང་དེ་ཡང་ད་ལོ་མང་པོ་རིང་མཐོང་ལ། ག་ཅི་ག་དགའ་རབ་རིན་པོ་ཆེ་ཡོད་ཨ། དགའ་རབ་རིན་པོ་ཆེ་ལ་སྐྱབས་ཆེ་རྩ་ཆེན་པོ་རེད་བླ་མ། ད་ལྟ་བརྒྱུད་པ་འདིར་ད་ང་ཚོ་བདུད་འཇོམས་རིན་པོ་ཆེ་གི་བརྒྱུད་པ། བདུད་འཇོམས་རིན་པོ་ཆེ་དགའ་རབ་རིན་པོ་ཆེ་གི་སྤོ་བོ་རེད་སྤོ་བོ་རེད་གསུངས་ད། ཁྲོས་མ་གི་ད་ཡོད་ན་མེད་ན་རེད་བླ་མ། ཁྲོས་མ་ག་ཅི་ཡོད་ཨ། ད་ག་ན་ནིང་ཨ་མ་ང་ཁྲོས་མ་འདི་རེད་བླ་མ་བསོད་ནམས་བཀྲ་ཤིས་ང་ཚོ་ཕ་ག་ལ་ཁྲོས་མ་ཉམས་ལེན་བྱས་ཉི་མ་10་15་ཅིག་ག་རེ་ཅིག་ཕ་ག་ལ་ང་ཚོ་སུ་ཁོང་ཚོ་ལ་འགྲོ་ས། ཨ་མ་འགྲོ་ཡིན་ལབ་སོང་ཨ། སྙིང་རྗེ་འགྲོ་སོང་ཨ། ཨ་མ་ཧ་གོ་འགྲོ་ཡིན་ལབ་སོང་ཨ། ང་ན་ནིང་ཕྱི་མ་ཤང་ཡིན་བེ་ལོ་ཀོ་པེ་ལ་ཨ་མ་ང་སྔོན་འགྲོ་ས་ཕྱི་མ་ཤི་སྐོར་རྩེ་ས། མཆོད་མེ་དེ་འདྲ་བཟོས་ཤིང་བེ་ལོ་ཀོ་པེ་འགྲོ་ཐུབ་ན་ཡག་པོ་ད་དཔེ་འདུག་མཆོད་མེ་སྡོང་རས་འདུག་བཟོས་རོགས་བྱེད། མཆོད་མེ་ཕུལ་དཔེ་ཡག་པོ་འདུག་ཨ། ད་ལོ་འདི་འོན་ཏེ་བྱུང་མ་སོང་། ད་ལོ་ཕ་དགའ་རབ་རིན་པོ་ཆེ་དབང་འདུག་ད་ཡང་འདི་དབང་འདི་ཐོབ་གི་མ་རེད་ལས་སླ་བོ། འདི་ཕྱིན་ནས་ད་ལོ་ང་སྔོན་འགྲོ་བཞག་ཡིན་པ། ད་རྗེས་མ་མ་ཤི་ཚེ་རིང་བྱུང་ནས་རྗེས་མ་འགྲོ་བསམ་སོང་ཨ་མ། ཨོ། དབང་ཞུས་བྱིན་རླབས་མང་པོ་ཁྱེར་འོང་ལོ་ཨ་མ། ཨོ་ཚེ་རིང་། ངའི་ཁ་བཏགས་དང་ཨ་མ་ལ་བསྐོན་ཤོག་ང་རང་། ང་ལ་བསྐོན། ང་ད་ལྟ་གཅིག་གཅིག་འདི་པཱ་ལགས་ལ་བཞག་སོང་ཨ་ནོ་འདི། ཚུར་མི་འདུག་ག་ད། དབྱངས་ཅན། དབྱངས་ཅན་མི་འདུག་བྱང་སེམས། དེ་ཤོད་ད་ཨ་མ་གཅིག་ལ་རོགས་དང་དབྱངས་ཅན་ཨ་མ་མོ་རེ་ཡ་དེ་ཤོད་ད། ད་ང་ལ་ཁོང་ཁོ་མ་ཕ་ང་ཕ་ཁོང་ཡིན་མེད། ད་ཚེ་རིང་ཐུག་ཡས་ཀྱི་རྟེན་འབྲེལ་ད་ཡང་ང་ཉི་མ་15་ལ་ཨ་མ་མགྱོགས་པོ་ཐུག་ཡས་ཀྱི་རྟེན་འབྲེལ་ལོ། ཉི་མ་15། ངས་ཁ་བཏགས་ཅིག་ཞིག་ལོག་རེ་ཉོ་ང་ལ་ཡོད་ལོག་རེ་སྙིང་རྗེ། དབྱངས་ཅན་བྱང་སེམས་ཁྱེད་ཀྱི། བྱང་ནོར་གཅིག་ཤོག་ད། ཨོ་འགྲོ་ལེ་འགྲོ་བསམ་འགྲོ། ལོ། ཡ་ཡ། ཨ་ལས་དགོང་དག་ཆུ་ཚོད་3་པ་ཟེར་ཉིན་གུང་། ཉི་མ་ཁ་ཡོད་མི་ཡོད་པས། ཡོང་ཡིན་ཡ། གཅིག་ལ། ནུ་རི་ཤོག་ད་དང་པོ་ཤོག་ད་ཁ་ད། ཉི་མ་ཁ་ཤས་ནས་ཡོང་ཡ་རེད་ལེ། མི་ཡོང་ཡ་ཡིན་ད་མེད་ན་ང་ ཨ་མ་མོ་ར་རྟེན་འབྲེལ་འདི་ཞིག་ལོག་ར། ད་ཅེ། ང་ལ་བསྐོན་གི་ལོག་ར། བསྐོན་རྒྱབ་སྟེ། ཅི་ལོག་ད་ཏི་ངེ་ནི་ཀྱི་ར་སྐྱེས་པ་ར་ནི་བཅས་ཡོད་མ་རེད། ར་ནི་བཅས་ཡོད་མ་རེད། ང་ལ་སྒོར་མོ་100་ཡས་ད་ག་བ་འགྲོ་ན་100་ཡས་དང་100་ཡས་དང་རྐྱང་ར་སྐྱེས་པ་ར་ཡོད་མ་རེད། ད་དེ་རིང་སྒོར་མོ་100་ལ་ས་ཁ་སང་ནས་ཁོང་ཚོ་ལ་སྒོར་མོ་50་རེད། 50། སྒོར་མོ་50། ང་ཨ་མ་བུ་མོ་ཆེ་ཤོས་ར་དེ་བཞིན་ང་ལ་སྒོར་མོ་100་སྒོར་མོ་100་ས། ད་སྒོར་མོ་100་སྐྱེས་པ་མང་པོ་ཆགས་ས། བུ་ལོན་ཅིག་སྤྲད་མ་ས་ང་ལ། ད་ཁྱོད་རང་ག་ཚོད་ན་དྲག་གི་ཁྱེད་ངོ་ཤེས་ལ་ཨ་མ་སྟེར་རེད། ཨ་མ་འདི་ནང་ལ་མང་པོ་ཡོད་རེད་པེ་ཤ་ར། ཨ་མ་ཨ་མ་ཏེ་སི་ཡོད་རེད་སྙིང་རྗེ། མཆོད་རྟེན་དང་རྟ་མགྲིན་དང་མི་ཨིན་འདྲ་མི་ཨིན་འདྲ་གི་རྔན་པ་སྤྲད་མཁན་དང་ཨིན་འདྲ་ར་ཨ་མ་ལ་ཡོད་ར། སྒོར་མོ་100་200། སྒོར་མོ་500། 1000། ད་ང་100་མང་པོ་ཆགས་ས་ལོ། སྐྱིན་པ་ལེན་ཡོད་ད་ལོ། 100་མང་པོ་ཆགས་ས་ལོ། 100་མང་པོ་ཆགས་ནས་ཁྱོད་རང་ང་རྩིས་བཏང་ཆོག་ཨ། རེད་རེད། རྩིས་མ་བཏང་ན་ཕ་ཕ་བུ་གྲོགས་རྩིས་ཡིན། ཕ་བུ་ཡང་རྩིས་རྒྱག་ར། ཨ་མ་ང་པེ་ཤ་འདི་འགྲོ་སོང་། དེ་ནས་ཨ་མ་དེ་ནས་ཨ་མ་གི་སྒོར་མོ་ནས་ཁྲི་གཅིག་བསྐུར་ར། ད་ཨ་མ་ང་སྒོར་མོ་6000་འགྲོ་སོང་ཡ། ཨ་མ་4000་ལྷག་སོང་འགྲོ། ཕ་དང་བུ་ཡང་རྩིས་རྒྱབ་ཏག་ཏག་རྒྱབ་དགོས་ར། སྤྲད་པ་འདི་སྤྲད་པ་ཁ་ཁ་ར་ཨ་མ། འདི་ཉི་མ་བོད་ཀྱི་གཏམ་དཔེ་ལུགས་སྲོལ་ནས་ཡོད་ར། ཕ་རྩིས་བུ་རྩིས་ཏག་ཏག་རྒྱབ་ད་དེ་རིང་ཐོ་བྲིས་ནས་བཞག་ན་མི་ཤི་ད། ཐོ་ཆེ་ཨ་མ། ད་འདི་ད་ཕྱི་མ་ཤ་ཡིན་དེ། ཇ་བཏུང་བའི་ལམ་ཁ་ལ། ལམ་ཁ་ལ་ཇ་ག་ཚོད་10་རག་ར། ཇ་10། 10་རག་རེད། ཇ་ཀབ་10་རག་རེད། ཀབ་10། ཀབ་ལ་སྒོར་མོ་10་ར། ལམ་ཁ་ཆག་པ་དེ་དང་མ་རེད་སོ་མོ། ད་འདི་གར་ས་འདི་མོ་ལྷན་ཚིག་གི་བུ་ལོན་ག་ཚོད་ཆགས་སོང་ད། བུ་ལོན་ད་ཁོང་ཚོ་གསུམ་རྩིས་རྒྱག་ད་ཞུ་ཆགས་སོང་ད། འབུམ་ག་ཚོད་ཆགས་ཡོད་ན། འབུམ་ད་ཆགས་ཡོད་མ་རེད། འབུམ་གཅིག་གཉིས་ཆགས་ཡོད་གི་རེད། འབུམ་དེ་འདྲ་ཅིག་ད་ཁ་ཅིག་ཀྱང་འབུམ་རག་རོག་གོ་ཅིག་གི་མ་རེད། ད། ཁྲི་གཅིག་ཆགས་ཡོད་རེད་ད། ཁྲི་གཅིག 50་100་བྱས་ན་གང་ཁྲི་གཅིག་ཆགས་ར། ཁྲི་གཅིག་ཆགས། མང་ན་མེད་ན་300་ཆགས་འགྲོ། ཨ་མ། 450་ཅིག་ཆགས་འགྲོ། 300་ག་སྤུ་མང་པོ། སྤུ་ག་ཚོད་ག་ཚོད་འགྲོ། བཀྲ་ཤིས་རྒྱལ་མཚན་འགྲོ་འདུག་ག་ནས་གཅིག་ཡེད་དེ་ལ། ཤ་ཟ། ད་ཚིག་རྒྱག་པ་ལ་བ། སྙིང་རྗེ། རིན་ཚེ་རིང་། རྣམ་རྒྱལ། ཆོས་མཚོ། བདེ་སྐྱོང་། བསྟན་བསོད་ནམས། བསྟན་བསོད་ནམས། ཆོས་སྒྲོན། རྟ་མགྲིན། ཨ་ནི་དབྱངས་སྒྲོན། ཨ་ནི་དབྱངས་སྒྲོན། ལྷ་མཛེས། ལྷ་མཛེས། ཨ་ནི་དེ་བུ་ཆུང་རྣམ་དག་རྣམ་དག་ཨ་ནི་ཞུ་ཆ། འོ་དེ་ཚོ་པར་རྒྱག་ཡ་ཅིག་ཆ་2000་ད་ཆགས་ཀྱི་རེད་ད། མ་ལོ་ཁྲི་གཉིས་ཆེད་དུ་ད་ཁྲི་གཉིས། ད་ཁྲི་གཉིས་བསམ་ཁོ་ད། ཁ་སང་རྟ་མགྲིན་ལ་100་ཡས་ཡང་ངས་ཡས་སོ་ཨ་ཡང་། ཡང་རྟ་མགྲིན་ལ་སྤྲོག་མ་ལ་ན་ཇ་བཏུང་ཡས་ག་ཡ་མ་ལ་ན་100་ཅིག་ཡས་སོ་ཨ། ཨ་མ་སྤྲད་ཡིན་པ། ཡ་ཡ་ཡ་ཡ། འོ་ད་ཁྱེད་རང་ཁྲི་བཏང་ཤོག་ད་ཧ་ཁྲི་གཅིག་ད་ད་ད་ཆེ་ད་འབུམ་ད་ཡ་མ་ཁྲི་གཅིག་ཆེ། ཁྲི་གཅིག་ནམ་མཁར་སྤྲོག་ལ་ན་ནམ་མཁར། ནམ་མཁར་སྤྲོག་ལ། སྐྱེད་ཀ་དང་མཉམ་པོ། ཤག་པ་ཤག་པ་ནམ་མཁར་སྤྲོག་ལ་ཤོག་ཨོ། སྐྱེད་ཀ་མཉམ་པོ་སྤྲོག་ལ་ར། སྐྱེད་ཀ་ད་མོ་གོ་ལ། སྐྱེད་ཀ་མོ་འདུག་མོ་གོ་ངས་སྒོར་མོ་100་སྤྲད་རྒྱུ་དེ་སྤྲད་ན་འགྲིག་ས་རེད། སེམས་ཁྲལ་མ་བྱེད་ཨ་ལ། ཁྱོད་རང་སྡུག་བསྔལ་མ་བྱེད་ཨ། སེམས་ཁྲལ་མ་བྱེད་ཨ། ཊེན་ཤན་མ་བྱེད་ཨ་ལ། ཁྱོད་རང་སེམས་ཁྲལ་མ་བྱེད་ཨ། ཊེན་ཤན་མ་བྱེད་ལོ་ལ། ཊེན་ཤན་མ་བྱེད་ལོ། ཁྱོད་རང་མེད། དེ་སོང་ན། རྨོ་མོ་ལ་སྙིང་རྗེ་སེ་འབྲུ་རེ་རེ་ཡིན་གཅིག་མིན་གཅིག་སྤྲད་ཨ། ཇུས་བཟོས་ན་མ་ལོ། ཇུས་ཉི་མ་རེ་རེ་བཟོས་ལོ། ད་ཨ་མ་འགྲོ་ན་ཡང་འདི་སྐད་རང་མར་ཁྱོད་སྐད་ཨ་ལོ། ཨ་ནི་འདི་ག་ས་ཡང་རྫོགས་ན་འདི་ཀི་སུ་རི་ད་འདི་ཀི་སུ་རི་ཡག་པོ་འདུག་ད་དངོས་གནས་ཤིང་ཏོག་ཡག་འདུག་ཀི་སུ་རི་ཡག་པོ་འདུག་སེ་འབྲུ་ལོ། ཀི་ཤོར་སྤུན་ཀྱག་ཙ་ནས་ཉོས་ད་ལོ་ཨ་མས། མོ་རེ་རེ་བཟོས་སྤྲད་ཉི་མ་རེ་ལོ། དེ་བོ་ཏོ་ལ་ཡོད་རེད་ད་ག་ཤེས་ངས་འདི་ནས་ཡག་པོ་ཡོད་བླུག་ཀེ་ཨ་མ་ག་བ་ནི་ག་སེ་བོ་ཏོ་འདི་ནས་ཡག་པོ་འདུག་ཇུས་བཟོས་བླུག་ག་ཡ་མེད་ག་ཡ་མེད་འདུག་ཨ་ཡ་ད་ཚེ་རིང་ད་འགྲོ་ད། ང་ཚོ་གཙང་མ་ཡིན་གཙང་མ་སྙིང་རྗེ་མོ་ཆགས་ཤིག་ང་ཚོ་བུ་མོ་ ཨ་ཡ་ཚེ་རིང་ལོ། ཞི་ལ་མང་པོ་ཁྱེར་དགོས་ལོ། སྨོན་ལམ་རྒྱག་ལོ། ཨོ་ཡ་ཚེ་རིང་། ལྕགས་པོ་ཁྱི་ཨ། ཡ་མོ་མོ་བསྡད་ལ་ང་ཚོ་ཐུག་ཅེ་ལོ། ཨོ་སེམས་ཙམ་ཐུག་ར་དེ་ཐུག་ར་ཡ་ཡ་མཚམས་མཚམས་ལོ། ཡ་ཆི། ཨོ་འགྲོ་ད་ང་ཚོ་འགྲོ། ཨོ་ཨོ་ཨོ་ཨོ། ག་རི་མོ་ཊ་སླེབས་སོང་། མོ་ཊ་སླེབས་སོང་། ཡ་དེ་གློག་རིག་ཅིག་ཡ་དེ་མ་ཤེས་མང་པོ་མི་འདུག་ཡ་ཤི་ད། དཔེ་ཆ་དེ་ཁ་ཅིག་ནང་ལོགས་ཤེས་ཟེར་རོ། དཔེ་ཆ་ཧོ། འདི་ད་ནང་ལོགས་ཤག་འདི་ནང་ལོགས་དཔེ་ཆ་དེ་སན་ཏྲ་དེ་གཅིག་ད་ར་འདི་ག་སན་ཏྲ་འདི་ར་བླུགས་ས་ཨ་མ་ཡིན། དེ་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 ཨ་ནི། འདི་བླུགས་ཨ་ནི་མ་རེད། ལག་པ་དམ་པ་འཛིན་གྱི་ཡོད་ལག་པ་ལ། ང་འདི་བཏབ་དེ་ཁ་ས་སབ་ཇི། པ་ལག་ལུག་ལུག་མ་ཡོད། ཚང་མ་འདི་གྱོན་མ་བཅུག་ལོ། ནོར་འཁྲུལ་ཚང་མ་ཁ་ལ་ཆུང་ཆུང་ག་སོང་འདི་ཕ་ཡ་ང་དེ་གེ་ཁོང་ཚ་དེ། ང་དེ་དེ། སོང་ང་དེ་པ་ལག་གང་དེ། པ་ལག་གང་ལ་དེ་ལ། གང་དེ། ང་དེ་དེ་ལ། ད་དེ་རེད། འོ་དེ་ཤ་དེ་སྟོང་པར་འཇོག་ལ་སྟོང་པར་ག་མ་རེད། ཡ་ཡ་ཆུ་ཡ་ཆུ། ཆུ་ཡ། ཆུ་མོ་ཆུ་དེ་ཆུ་ཡ། ཤོང་སེ་ཚང་མ། ཤོང་ལོ་ཨ་མས། མང་པོ་ལ་ས་མ་མང་པོ་ལ། ཨ་མ་ངོ་མ་རེད་བྱ་ཙི་ཨ་མ་མགྱོགས་པོ་ལས་ར། དེ་ལ་མིག་ཆུ་དེ་ད། མིག་ཆུ་མ་ན། མིག་ཆུ་ཧ་ནི་རེད་རེད་ཁ་ཅིག་སེམས་པ་སྐྱོ་མདོག་རེད་ཁྱོད་ནི་སེམས་པ་སྐྱོ་ཧ་ནི་ན་ཧ་ར། ད་མགྱོགས་པོ་ལས་རེད། ད་བཱའི་བཱའི། ཡ་ཡ་བཱའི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 ། ཨོ་ཚེ་རིང་ད། ཡ། མགོ་ཡག་པོ་བལྟས་ཟེར། ཧ་ཅང་དང་། ཡ་བཱའི་ཡག་པོ་བྱེད་ལོ། ཨོ་བཱའི་སེམས་དེ་མ་ཅི་ཨང་སུ་ད་ག་ལེ་ད། ཨོ་བཱའི་ཨ་མ། ཨོ་འདྲེས་དེ། ད་ཚང་མ་འགྲོ་སོང་ཕའི་ནལ་ལི་ཡོ། ད་ང་རང་གི་གཅིག་པུ་རེད། ད་མོ་སབ་ཇི་བཏབ་དེ་རེད་ཡ། ཚལ་བཏབ་དེ་རེད། ང་ཚོ་ཚེ་འདི་དེ། ད་མང་པོ་ཞིག་ལྷག་ད་ད་ཡ་ཡི་ཤེས་ཡོ། འདི། འདི། ཨ་ཅག་ཉོ་ས་ལ་དེ། ཨ་ཅག་ཉོ་ས་དེ་ཨ་ནི་སི་པི་ནེ་ཆི་རེད། དཔེ་ཆ་འདི་ཚོ་མ་བཏབ་དེ་དེ། ཡ་ཡ་ཡ། ཨ་མ་ཚུར་སླེབས་དང་ཉིན་དེ་ས་ཅི་ཅོ། ད་ཁྱོད་ཁ་ཙམ་ཁ་ཙམ། ཡ་ཨ་ནི་ཉེ་དུ་དག་ཙམ་མིན་ཚང་མ་ལོ་ཁ་བ་དེ་ནི་སེམས་པ་བཟང་པོ་བྱེད་རོགས་གྱིས། སྐྱིད་པོ་བྱེད་འདོད་རོགས་གྱིས། ཨ་ནི་བར་ཆད་མ་བཏང་ཤོག་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བ་ཤོག་ལས་ཤོག་འོན་ཏེ་རེད། ད་རིང་ཉེ་དུ་དག་ཙམ་མིན་ཨ་ནི་ལྷིག་རེད་ད། མུ་མཐུད་ལྷིག་རེད་ད། རིམ་པས་རིམ་པས་ལྷིག་རེད། ཨ་ནི་ཚང་མ་ཚེ་རིང་བཱའི་བཱའི།